The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་10པའི་ཚེས་10དང་ཕྱི་ལོ་2023གྱི་ཕྱི་ཟླ་11གི་ཚེས་22གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་ཉེ་ཆར་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་མི་སྣ་རྣམས་གློད་གྲོལ་གཏོང་རྒྱུ་དང་ཉིན་ཤས་ཀྱི་རིང་ལ་དམག་འཁྲུག་བར་མཚམས་འཇོག་རྒྱུར་གྲོས་མཐུན་ཞིག་བྱུང་བའི་གནས་ཚུལ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་མཇལ་འཕྲད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཆབ་སྲིད་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཧ་མ་སི་ཀྱིས་བཙན་ཁྲིད་བྱས་པ་རྣམས་གློད་གྲོལ་བྱེད་རྒྱུར་གྲོས་མཐུན་ཞིག་གི་མཐའ་མའི་ཐག་གཅོད་བྱེད་རྒྱུར་ཧ་ཅང་ཉེ་མཚམས་སུ་སླེབས་ཡོད་ཅེས་གསུངས་པའི་ཆུ་ཚོད་འགའ་ཞིག་གི་རྗེས་ལ། ཁ་སང་ཕྱི་ཟླ་11གི་ཚེས་21རེས་གཟའ་ལྷག་པའི་ཉིན་མོ་ཨི་སི་རལ་དང་ཧ་མ་སི་ཀྱིས་ཉེ་ཆར་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་མི་གྲངས་50གློད་གྲོལ་དང་ད་ག་ནང་བཞིན་ཨི་སི་རལ་གྱི་ཕྱོགས་ནས་ཉིན་གྲངས་བཞིའི་རིང་ལ་གྷ་ཛའི་ནང་ལ་དྲག་པོའི་ལས་འགུལ་དེ་དག་བར་མཚམས་འཇོག་རྒྱུར་ཕྱོགས་གཉིས་ཀྱི་དབར་ལ་གྲོས་མཐུན་ཞིག་བྱུང་ཡོད་པའི་གསལ་བསྒྲགས་བྱས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་པར་ཨི་སི་རལ་གྱིས་ཡ་ལན་ཕར་རྒོལ་དེ་འགོ་འཛུགས་བྱས་ཏེ་ད་བར་གཟའ་འཁོར་དྲུག་ཙམ་སོང་བའི་རྗེས་སུ། ཁ་སང་ཕྱི་ཟླ་11གི་ཚེས་21གི་ཉིན་མོ་ཨི་སི་རལ་དང་ཧ་མ་སི་ཕྱོགས་གཉིས་ཀས་ཉེ་ཆར་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་མི་འགའ་ཞིག་གློད་གྲོལ་དང་ཉིན་གྲངས་བཞིའི་རིང་ལ་ཨི་སི་རལ་གྱིས་གྷ་ཛའི་ཐོག་ལ་དྲག་རྒོལ་དེ་དག་རེ་ཞིག་བར་མཚམས་འཇོག་རྒྱུར་གྲོས་མཐུན་ཞིག་བྱུང་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་དུ། ཁ་ཐར་དང་ཨ་མི་རི་ཀ་དེ་བཞིན་ཨི་ཇིབ་བཅས་ཀྱིས་བར་འདུམ་གྲོས་སྒྲིག་བྱས་པའི་བརྒྱུད་ནས་ཁ་སང་གྲོས་མཐུན་དེ་བྱུང་ཡོད་པ་འདིའི་འོག་ལ། ཧ་མ་སི་ཀྱིས་ཕྱི་ཟླ་10པའི་ཚེས་7ནས་བཟུང་བཙན་ཁྲིད་བཀག་ཉར་བྱས་པའི་ཁྲོད་ནས་བུད་མེད་དང་ཕྲུ་གུ་ཐེ་བའི་མི་གྲངས་50གློད་གྲོལ་གཏོང་རྒྱུའི་ཚབ་ལ། ཨི་སི་རལ་གྱིས་གྷ་ཛའི་ནང་ལ་ཉིན་གྲངས་བཞིའི་རིང་ལ་དྲག་རྒོལ་དེ་དག་བར་མཚམས་འཇོག་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། གློད་གྲོལ་གཏོང་རྒྱུ་འདི་དག་གི་ཁོངས་སུ་ཨ་མི་རི་ཀའི་མི་སེར་གསུམ་ཡང་ཡོད་པ་རེད། གྲོས་མཐུན་འདིའི་འོག་ལ་ཨི་སི་རལ་གྱིས་ཉིན་གྲངས་བཞིའི་རིང་ལ་གྷ་ཛ་ལུང་གཤོང་ཡོངས་ཀྱི་ནང་ལ་དྲག་པོའི་ལས་འགུལ་དེ་དག་བར་མཚམས་འཇོག་རྒྱུ་དང་། གྷ་ཛའི་ནང་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་དེ་དག་མཁོ་སྤྲོད་བྱ་རྒྱུར་འགོག་རྐྱེན་མེད་པ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཧ་མ་སི་ཀྱིས་ཀྱང་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ད་རེས་གྲོས་མཐུན་བྱུང་བ་འདིའི་འོག་ལ་ཨི་སི་རལ་གྱིས་ཉིན་གྲངས་བཞིའི་རིང་ལ་དྲག་རྒོལ་བར་མཚམས་འཇོག་རྒྱུ་དང་། ཁོང་ཚོས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་གྲངས་50གློད་གྲོལ་གཏོང་རྒྱུའི་ཁས་ལེན་དང་། དེའི་ཚབ་ལ་ཨི་སི་རལ་གྱི་བཙོན་ཁང་ཁག་ཏུ་ཡོད་པའི་པེ་ལི་སི་ཐན་བ་མི་གྲངས་150གློད་གྲོལ་གཏོང་རྒྱུ་ཡིན་པ་རེད། ཕྱོགས་གཉིས་ཀས་གློད་གྲོལ་གཏོང་རྒྱུ་དེ་དག་གི་ཁོངས་སུ་གཙོ་བོ་བུད་མེད་དང་ཕྲུ་གུ་ལོ་ཆུང་ཡིན་པ་དང་། དེ་བཞིན་ཧ་མ་སི་ཀྱིས་ད་རེས་ཁ་ཐར་དང་ཨི་ཇིབ། ཨ་མི་རི་ཀ་བཅས་ཀྱིས་བར་འདུམ་གྲོས་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། གཞུང་འབྲེལ་གསལ་བསྒྲགས་ཁག་ལ་གཞིགས་ན། ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་གློ་བུར་དྲག་རྒོལ་དེ་བྱས་པའི་ནང་ལ། ཨི་སི་རལ་གྱི་མི་གྲངས་1200ལྷག་ཙམ་ཞིག་སྲོག་སྐྱོན་དང་། གཞན་མི་གྲངས་240བཙན་ཁྲིད་བྱས་ཡོད་པ་རེད། དེ་བཞིན་གྷ་ཛའི་ནང་ལ་པེ་ལི་སི་ཐན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཨི་སི་རལ་གྱིས་གྷ་ཛའི་ནང་ལ་ཡ་ལན་ཕར་རྒོལ་གྱི་དྲག་པོའི་ལས་འགུལ་དེ་དག་འགོ་འཛུགས་བྱས་པ་ནས་བཟུང་། ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་སོང་བའི་དུས་རིང་འདི་ལ། པེ་ལི་སི་ཐན་བ་མི་གྲངས་14000ལྷག་ཙམ་ཞིག་སྲོག་སྐྱོན་དང་། གཞན་ས་ཡ་བརྒལ་བ་ཞིག་རང་ཁྱིམ་སྡོད་གནས་ཁ་བྲལ་བའི་དཀའ་སྡུག་གི་གནས་སུ་གྱར་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་རེས་གཟའ་ལྷག་པའི་ཉིན་མོ་ཡུཀ་རེན་དུ་འཚམས་གཟིགས་སུ་ཕེབས་ཏེ། ཨ་མི་རི་ཀས་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་གྱི་ཆེད་དུ་ཡུཀ་རེན་ལ་རྒྱབ་སྐྱོར་དེ་དག་མུ་མཐུད་གནང་རྒྱུ་ཡིན་ཞེས་གསུངས་པ་དང་། དེ་ནི་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཡིས་སྔ་ལོ་2022ཀྱི་ཕྱི་ཟླ་4པ་ནས་བཟུང་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་ལ་ཕེབས་པ་ད་རེས་ཐོག་མ་ཡིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་རིའི་རྒྱལ་སྲུང་དཔོན་པོ་ལོ་ཡིད་ཨོ་སི་ཊིན་ལགས་རེས་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་ལ་ཕེབས་ནས་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་ནང་སྲིད་དཔོན་རིགས་ཁག་ཅིག་དང་མཇལ་མོལ་གྱིས་དགུན་དུས་ཀྱི་དམག་འཐབ་དང་ཡུ་ཁུ་རེན་གྱི་བདེ་འཇགས་འཆར་གཞི་བརྟན་ཕྱོགས་སོགས་ཀྱི་སྐོར་ནས་གོ་བསྡུར་གནང་འདུག། སྲིད་འཛིན་ཛེ་ལན་སི་ཀི་མཆོག་ནས་ད་རེས་ཨ་རིའི་རྒྱལ་སྲུང་དཔོན་པོ་ཁྱེད་རང་དུས་སྐབས་འདི་འདྲ་གཉན་འཕྲང་ཅན་ཞིག་ལ་འདི་རུ་ཕེབས་པ་དེས་ཡུ་ཁུ་རེན་མི་མང་ལ་མཚོན་དོན་ཆེན་པོ་རེད་ཅེས་དང་། ཨ་རིའི་མི་མང་ཚོས་ང་ཚོ་ལ་མཚོན་ན་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་རེད། ཁོ་ཚོས་ང་ཚོ་དང་མཉམ་དུ་དཀའ་ངལ་དེ་དག་ཡོད་ཚད་ལ་གདོང་ལེན་བྱས་དང་བྱེད་མུས་ཡིན་པ་རེད་ཅེས་གསུངས་འདུག། དེ་ཡང་ལོ་ཡིད་ཨོ་སི་ཊིན་ལགས་ནས་ཀྱང་འདས་པའི་ལོ་གཉིས་ཙམ་གྱི་རིང་གི་དམག་འཁྲུག་ཁྲོད་དུ་སྲིད་འཛིན་ཛེ་ལན་སི་ཀི་ལགས་ཀྱི་དབུ་ཁྲིད་ཀྱི་འཇོན་ཐང་ལ་ཡི་རང་བསྔགས་བརྗོད་གནང་ཡོད་པ་དང་ཆབས་ཅིག་ཁོང་གིས། You've led Ukrainian people to do things that were ཁྱེད་རྣམ་པ་ཚོས་ཡུ་ཁུ་རེན་མི་མང་སྣེ་ཁྲིད་དེ་མི་མང་པོ་ཡི་བློ་ཡུལ་ནང་དུ་མི་ཤོང་བའི་ལས་དོན་མང་པོ་ཞིག་སྒྲུབ་ཐུབ་ཡོད་པ་རེད། ཡུ་ཁུ་རེན་མི་མང་ཚོའི་སྙིང་སྟོབས་དང་ལ་རྒྱ། ཐབས་དང་ཤེས་རབ་ཀྱིས་ང་ཚོ་མི་ཚང་མ་ལ་བག་ཆགས་ཟབ་མོ་བཞག་སོང་། དེ་བས་དེ་རིང་ངས་འདིར་བཅར་ནས་སྲིད་འཛིན་ཁྱེད་རང་ལ་ཨ་མི་རི་ཀའི་རྒྱལ་ཁབ་ནི་དུས་ནམ་ཡིན་ཡང་ཁྱེད་ཚོ་དང་མཉམ་དུ་ཡོད་ཅེས་བརྡ་ལན་གསལ་པོ་ཞིག་སྤྲད་སར་སླེབས་པ་ ཡིན་ཞེས་གསུངས་འདུག། It's wicked. You will remain with you for the long haul. མཇལ་མོལ་གནང་གྲུབ་རྗེས་ལོ་ཨིད་ཨ་སིན་ལགས་ནས་ཡུ་ཁུ་རེན་ལ་རྫས་མདེལ་དང་ཧ་མ་སི་དང་བཅས་ཀྱི་མེ་ཤུགས་འཕུར་མདེལ་ཚུད་པའི་དམག་དོན་རོགས་སྐྱོར་གྱི་འཆར་གཞི་འཕར་མ་ཞིག་གསལ་བསྒྲགས་བསྐྱངས་གནང་ཡོད་པ་མ་ཟད། ད་ལྟ་སྦག་མུ་ཏུ་ས་གནས་ཉེ་འཁྲིས་ཀྱི་མདུན་ས་ལ་ཡོད་པའི་ཡུ་ཁུ་རེན་གྱི་དཔུང་དམག་རྣམས་ལ་ཐུག་འཕྲད་གནང་འདུག། ཡང་ད་ལོ་གནམ་གཤིས་གྲང་ངར་ཆེ་བའི་དགུན་དུས་ཚེས་བཞིན་པ་དང་བསྟུན་ནས་ཨུ་རུ་སུ་ཡིས་ལོ་སྔོན་མའི་དགུན་ཁ་ནང་བཞིན་ཡུ་ཁུ་རེན་ལ་གཏོར་རྒོལ་བྱེད་ཤུགས་ཆེ་རུ་གཏོང་སྲིད་པའི་ཉེན་ཁ་ཡོད་མེད་སྐོར་ལ་ལོ་ཨིད་ཨ་སིན་ལགས་ནས། You heard President Zelensky say a number of times that སྲིད་འཛིན་ཛེ་ལན་སི་ཀི་ལགས་ནས་མུ་མཐུད་ནས་ཨུ་རུ་སུ་ལ་གནོན་ཤུགས་སྤྲོད་རྒྱུ་ཡིན་པའི་སྐོར་ལ་ཐེངས་མང་པོ་གསུངས་ཡོད་པ་རེད། དེ་བས་གནས་སྟངས་དེ་འདྲ་ཏན་ཏན་འབྱུང་སྲིད་པ་ཞིག་རེད་ཅེས་གསུངས་འདུག། That will absolutely happen. དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐོ་རིམ་འགོག་སྲུང་དཔོན་རིགས་ཀྱིས་ད་ལྟ་ཡུ་ཁུ་རེན་ལ་མཚོན་ན་འགོག་སྲུང་གི་མ་ལག་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་དང་། ཨ་མི་རི་ཀས་ཡུ་ཁུ་རེན་ལ་མཁའ་ཐོག་གི་འགོག་སྲུང་མ་ལག་དང་རྫས་མདེལ་འཕར་མ་མཁོ་སྤྲོད་གནང་ཚར་ཡོད་པ་གསུངས་འདུག། ཡང་ཉེ་ཆར་ཡུ་ཁུ་རེན་ནང་དུ་གནམ་གཤིས་གྲང་ངར་ཆེན་པོ་ཆགས་བཞིན་པ་དང་བསྟུན་ནས་ཨུ་རུ་སུ་ཡིས་ན་ནིང་ལོ་ཡི་དགུན་ཁ་ནང་བཞིན་གྱི་ཐབས་ཇུས་འཛིན་རྒྱུ་ལ་ནུབ་ཕྱོགས་དང་ཡུ་ཁུ་རེན་དཔོན་རིགས་ཚོས་བློ་འཚབ་ཡོང་དགོས་པ་དང་། སྐབས་དེར་ཨུ་རུ་སུས་ཡུ་ཁུ་རེན་གྱི་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་གཏོར་རྒོལ་བཏང་ནས་གྲོང་ཁྱེར་དང་གྲོང་རྡལ་བརྒྱ་ཕྲག་མང་པོ་ལ་གློག་ཆད་བཅུག་ཡོད་པ་རེད། ཉེ་ལམ་ཨུ་རུ་སུས་ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་ཕྱོགས་སུ་མི་མེད་གནམ་གྲུ་བཏང་ཡོད་ཀྱང་། ཡུ་ཁུ་རེན་དཔོན་རིགས་ཀྱིས་ཨུ་རུ་སུས་བཏང་བའི་མི་མེད་གནམ་གྲུ་དེ་དག་ཡོད་ཚད་གཏོར་ཐུབ་ཡོད་པ་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ལ་བབ་ལགས་ནས་ཡུ་ཁུ་རེན་གྱི་རྒྱལ་ས་ཀིའེ་ཧྥུ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཌོག་ཊར་ཧན་སི་གྷར་པོ་ཐ་རིང་རྣམ་གཉིས་ཕྱི་ཚེས་20ཉིན་མོ་དེ་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་འཕྲད་གནང་ཡོད་པ་དང་། ཁོང་གིས་རྗེས་སུ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཡོང་རྒྱུར་ཁོང་གིས་མཐའ་གཅིག་ཏུ་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་ལྡན་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། Your Holiness, how great to meet you again after 15 years. ལོ་15རྗེས་ལ་མཇལ་སོང་སྐྱབས་མགོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་འབུམ་རམས་པ་སྐུ་ཞབས་ཌོག་ཊར་ཧན་སི་གྷར་པོ་ཊ་རིང་མཆོག་གཉིས་འདི་ཚེས་20ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་འཕྲད་གནང་སོང་། Before your great speech, you said to me, "My comrade." And I said, "I don't like the word comrade." And then you said, "We are friends. We are friends." དེ་ཡང་མཇལ་ཁ་གྲུབ་པའི་རྗེས་ཌོག་ཊར་ཧན་སི་གྷར་པོ་ཊ་རིང་མཆོག་ལ་འདི་ག་གསར་འགོད་པས་མཇལ་ཁ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས། And I have a great admiration for His Holiness the Dalai Lama. ད་རིང་ང་རྡ་རམ་ས་ལར་ཡོང་དགོས་དོན་གཙོ་བོ་དེ་ནི་ངོས་རང་ཉིད་ཀྱི་ཡིད་སྨོན་ཆེན་པོ་བྱེད་སའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཇལ་བར་ཡོང་བ་ཡིན། ངའི་ངོས་ནས་ག་དུས་ཡིན་ཡང་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཡོང་རྒྱུར་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡོད། ངོས་རང་ཉིད་དེ་སྔ་ཡུ་རོབ་འཐུས་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་འཐུས་ཚོགས་སུ་གདན་འདྲེན་ཞུ་རྒྱུའི་གོ་སྐབས་ཤིག་ཀྱང་བྱུང་། དེ་དང་ཕྱོགས་མཚུངས་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་གཉིས་དང་མཇལ་འཕྲད་བྱུང་སྐབས། ང་ཚོ་ཐུན་མོང་གི་ངོས་ནས་བོད་ཀྱི་ངོ་བོ་སྲུང་སྐྱོབ་ག་འདྲ་བྱས་ནས་བྱེད་ཐུབ་མིན་སྐོར་བཀའ་བསྡུར་བྱུང་སོང་བ་དང་། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གི་ངོས་ནས་བོད་མིའི་ངོ་བོ་སྲུང་སྐྱོབ་ངེས་པར་དུ་བྱེད་དགོས་པའི་ནན་བརྗོད་ཞུ་གི་ཡིན། གང་ཡིན་ཟེར་ན། དེ་ནི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཞིག་རེད། དེར་བརྟེན་ངའི་ངོས་ནས་བོད་དོན་ཐོག་མུ་མཐུད་འབད་བརྩོན་ཞུ་གི་ཡིན། I always was very much in favor of defending the rights of the Tibetans. གཞི་རྩའི་སྐུ་ཞབས་ཌོག་ཊར་ཧན་སི་གྷར་པོ་ཊ་རིང་མཆོག་ནི་ཡུ་རོབ་གྲོས་ཚོགས་ནང་ལོ་ངོ་30ལྷག་གི་རིང་གྲོས་ཚོགས་འཐུས་མི་གནང་མྱོང་ཡོད་པ་དང་། ཕྱི་ལོ་2007ནས་2009བར་ལོ་གསུམ་གྱི་རིང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་མྱོང་ཡོད་པ་ཞིག་རེད་ལ། ཕྱི་ལོ་2008ལོར་ཁོང་གིས་ཚོགས་གཙོའི་མཚན་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཞུང་འབྲེལ་ཐོག་ཡུ་རོབ་གྲོས་ཚོགས་ནང་གདན་ཞུ་གནང་ཡོད་པ་དང་། ད་བརྩི་བཀུར་འོས་པའི་ཨ་ནི་ཡུ་རོ་པིན་གྲོས་ཚོགས་ཀྱི་ད་ག་གཙོ་འཛིན་མཆོག་དང་། དེ་རིང་སླར་ཡང་ལོ་ངོ་15འི་རྗེས་ཁོང་གིས་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་སོང་། So I was telling, I'm yet to meet you. Yeah. དེའི་རྗེས་སྐུ་ཞབས་ཌོག་ཊར་ཧན་སི་གྷར་པོ་ཊ་རིང་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་དང་། ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་དང་ལྷན་དུ་དུས་ཡུན་ཆུ་ཚོད་1ལྷག་ཙམ་རིང་ཡུ་རོབ་གྲོས་ཚོགས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་ལ་བཞུགས་མོལ་ཚོགས་འདུ་ཞིག་ཚོགས་གནང་ཡོད་པ་དང་། ཚོགས་འདུའི་ནང་དོན་དང་འབྲེལ་བའི་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་བཀའ་འདྲི་ཞུས་སྐབས། ད་ལྟའི་འདས་པའི་ཆ་ལ་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་གནང་སྟངས་དང་བསམ་ཚུལ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་མ་འོངས་པ་ཡུ་རོབ་མཉམ་དུ་ད་ང་ཚོ་བོད་དོན་གྱི་ཐོག་ལ་ཅིག་མུ་མཐུད་ནས་རྒྱབ་སྐྱོར་དང་འབྲེལ་བ་བྱེད་སྟངས་འབྱོར་བ་དེ་ཚོ་ཐོག་ལ་ང་ཚོ་བཀའ་མོལ་བྱུང་སོང་། ད་ག་ནང་བཞིན་ད་ལྟ་བོད་ནང་གི་གནས་སྟངས་རེད། རྒྱ་ནག་གིས་བོད་དེ་ཐོག་ལ་ད་སྲིད་བྱུས་འཛིན་སྟངས་འབྱོར་བ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བརྗོད་བྱེད་ཀྱི་ཡོད་པ། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་གི་གནས་བབ་ཐོག་ནས་འཁྱོག་བརྗོད་བྱེད་ཀྱི་ཡོད་པ། དེ་ཚོ་ཐོག་ནས་ང་ཚོ་ཕན་ཚུན་གོ་བསྡུར་ལྷུག་པོ་བྱུང་སོང་། དེ་དང་ཕྱོགས་མཚུངས་དེ་རིང་ཁོང་གི་འཚམས་གཟིགས་དེའི་ཐོག་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱང་ཆེད་བཅར་ཞུས་ཡོད་པ་དང་། ཁོང་གིས་གཞི་རྩའི་སྐུ་ཞབས་ཌོག་ཊར་ཧན་སི་གྷར་པོ་ཊ་རིང་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་85འི་འཁྲུངས་སྐར་གྱི་ཉིན་བཞུགས་སྒར་དུ་ཕེབས་རྒྱུའི་ཞལ་བཞེས་ཐོབ་ཡོད་ཀྱང་། ཏོག་དབྱིབས་ནད་དུག་གི་རྐྱེན་པས་ཁོང་དངོས་སུ་ཕེབས་ཐུབ་མེད་པའི་སྐོར་ལ་འགྲེལ་བརྗོད་གནང་བ་དང་འབྲེལ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་གནང་ཡས་འདི་ད་མཛད་འཆར་གཙོ་བོ་རེ་ཆགས་བསྡད་ཡོད་རེད། ད་རང་ཞོགས་ཀས་མཇལ་ཁ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ད་དེ་དུས་སྐབས་ལ་བཀའ་མོལ་བྱུང་བ་ནང་དོན་ཚང་མ་ཞུ་མ་དགོས་པ་བྱས་ཡིན་པ་ཡིན་ནའི་ད་ཁོ་རང་སྐུ་ སྐུ་གཟུགས་ཡག་པོ་བྱུང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་པའི་སྐབས་ལ་ཨ་ནི་ཡང་ཁོ་རང་རྡ་རམ་ས་ལ་ཡང་བསྐྱར་ཅིག་ཕེབས་ཡག་གི་ཞལ་བཞེས་བཟོ་འདྲ་ཞིག་ང་ཚོ་ཐོབ་སོང་རེད་བ། གཞན་ཡང་སྐུ་ཞབས་ཌོག་ཊར་ཧན་སི་གྷར་པོ་ཊིང་ལགས་ཀྱིས་མཇལ་ཁའི་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁོང་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་གསལ་བའི་ཕྱག་དེབ། United for the Better: My European Way ཞེས་པ་དེ་སྤྱན་འབུལ་ཞུས་ཡོད་པ་རེད་ལ། དེ་བཞིན་ཐེངས་འདིའི་འཚམས་གཟིགས་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་དང་། བཞུགས་སྒར་གྱི་ཉེ་འཁྲིས་སུ་ཆགས་པའི་བོད་མིའི་རིག་གཞུང་ལྟེ་གནས་ཁང་སོགས་ལ་འཚམས་གཟིགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡུལ་ལྡན་ཡིན། ཡང་ཕྱི་ལོ་2021ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོ་བྱེད་རྒྱུར་ཟླ་བ་གཅིག་ཙམ་ལས་ལྷག་མེད་པའི་སྐབས་འདི་ལ། ད་ལྟ་སྲིད་དོན་ཚོགས་པའི་འོས་མི་ཚོས་ཐོ་འགོད་བྱེད་བཞིན་པ་དང་། ཕྱི་ཟླ་11གི་ཚེས་24འི་སྔོན་དུ་ཐོ་འགོད་བྱེད་དགོས་ཀྱི་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཐའེ་ཝན་མི་མང་གིས་ལོ་རྗེས་མའི་འོས་བསྡུའི་ཁྲོད་ནས་མུ་མཐུད་ནས་སོ་སོའི་དམངས་གཙོའི་ལམ་ཁ་སྒང་ལ་འགྲོ་རྒྱུ་ཡིན་ནམ། ཡང་ན་རྒྱ་ནག་གི་མངའ་འོག་ཏུ་ལོག་རྒྱུ་ཡིན། དེ་གཉིས་བར་ལ་ཡིན་གཅིག་མིན་གཉིས་གཅིག་གདམ་ཁ་རྒྱག་དགོས་འཁེལ་གྱི་རེད་ཅེས་ཐའེ་ཝན་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལགས་ནས་གསུངས་འདུག། 台灣的安全以及印太的和平。 ཞི་བདེ་རྒྱ་མཚོའི་ཁུལ་ནང་གི་ཐའེ་ཝན་གྱི་བདེ་འཇགས་ནི་འཛམ་བུ་གླིང་གི་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད་པ་ལྟར། ད་རེས་ཀྱི་ཐའེ་ཝན་འོས་བསྡུ་དེ་ལ་ཡང་འཛམ་བུ་གླིང་གིས་དོ་སྣང་ཆེན་པོ་གནང་བཞིན་པ་རེད། དེ་བས་ཐའེ་ཝན་མི་མང་གིས་ཐའེ་ཝན་སོ་སོ་ལ་ཡིད་ཆེས་བྱས་ནས་རང་དབང་དམངས་གཙོའི་ལམ་ལ་བསྐྱོད་རྒྱུ་ཡིན་ནམ། ཡང་ན་རྒྱ་ནག་ལ་བསྟུན་ནས་རྒྱ་ནག་གཅིག་གི་རྩ་དོན་ཞེས་པའི་ལམ་ཁ་རྙིང་པའི་སྒང་ལ་ཤར་བསྐྱོད་བྱས་ནས་རྒྱ་ནག་གི་པང་དུ་ལོག་རྒྱུ་ཡིན་མིན་སྐོར་ལ་གདམ་ཁ་ཞིག་རྒྱག་དགོས་འཁེལ་གྱི་རེད། 走到中國的懷抱，到底要做如何選擇？ ཐའེ་ཝན་གྱི་སྲིད་འཛིན་གཞོན་པ་དང་ལོ་རྗེས་མའི་ཐའེ་ཝན་གྱི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལགས་ནི་ཡོངས་གྲགས་སུ་ཐའེ་ཝན་རང་བཙན་རྩོད་ལེན་བྱེད་མཁན་གྱི་དམངས་གཙོའི་ཡར་ཐོན་ཚོགས་པའི་འོས་མི་ཡིན་པ་དང་། ད་བར་མི་མང་འདོད་བློ་ཚོད་རྩིས་བྱས་པ་ནང་ནས་ཁོང་ལ་འོས་མི་གཞན་དག་ཚོ་ལས་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་ལའེ་ཆིང་ཏེ་ལགས་ནས་དེ་སྔོན་ཨ་རི་ལ་གནས་བཞུགས་ཐའེ་ཝན་སྐུ་ཚབ་ལྕམ་ཞའོ་མེ་ཆིན་ལ་སྲིད་འཛིན་གཞོན་པའི་འོས་མི་ལ་འདེམས་རྒྱུ་གསལ་བསྒྲགས་བསྐྱངས་ཡོད་པ་དང་། དེ་ལ་རྒྱ་ནག་ཕྱོགས་ནས་ཁོང་ཁྲོ་ཆེན་པོ་ལངས་ཏེ། ལའེ་ཆིང་ཏེ་དང་ཞའོ་མེ་ཆིན་ནི་ཐའེ་ཝན་རང་བཙན་སྒང་ལ་རང་བཙན་གནས་ནས་ཐའེ་ཝན་ཁ་བྲལ་རིང་ལུགས་པ་ངན་པ་ཁ་ཐོར་རེད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ད་ལོ་རང་ལོ་52ཡིན་པའི་ཞའོ་མེ་ཆིན་ནི་2020ལོ་ནས་བཟུང་ཨ་རིའི་ནང་གི་ཐའེ་ཝན་སྐུ་ཚབ་ཀྱི་གོ་གནས་བཞེས་ཡོད་པ་དང་། ཁོང་མོ་ནི་མིང་གྲགས་བཟང་ཞིང་རྣམ་དཔྱོད་ལྡན་པའི་ཕྱི་འབྲེལ་དཔོན་རིགས་ཤིག་ཡིན་པ་ཡོངས་གྲགས་ཡིན་པ་དང་། རྒྱ་ནག་གཞུང་གི་མིག་ནང་གི་ཚེར་མ་ལྟ་བུ་ཆགས་ཏེ། པེ་ཅིང་གིས་སྔ་རྗེས་སུ་ཁོང་མོ་ལ་ཉེས་ཆད་ཐེངས་གཉིས་བཅད་མྱོང་བ་རེད། ཞའོ་མེ་ཆིན་མོ་རང་གིས་ཀྱང་རྒྱ་ནག་གི་སྤྱང་དམག་གི་ཕྱི་འབྲེལ་སྤྱོད་ལམ་དང་བསྡུར་ན། ཁོང་རང་ཉིད་ནི་ཞི་མི་ལྟ་བུ་ཡི་སྲུང་དམག་ཅིག་ཡིན་པ་དང་། 因為我覺得外交就如同貓的步伐。 ངས་བསམ་ན་ཕྱི་འབྲེལ་དེ་ཡང་འགྲོ་ཤེས་པ་བྱེ་མའི་གོམ་འགྲོས་ལྟ་བུ་ཞིག་རེད། གོམ་པ་རེ་རེ་སྤོ་དུས་གཟབ་གཟབ་དང་བརྟན་པོ་བྱེད་དགོས་རེད། དེ་ནི་དེང་སང་འཐབ་ཇུས་ཀྱི་ཁོར་ཡུག་ཛ་དྲག་དེ་ཡི་འོག་ནས་ཐའེ་ཝན་དང་ཨ་རི་བར་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་དགོས་པ་དང་མཐུན་པ་ཞིག་རེད་ཅེས་གསུངས་འདུག། སྲིད་འཛིན་འོས་མི་ལའེ་ཆིང་ཏེ་ལགས་ནས་ཀྱང་ཞའོ་མེ་ཆིན་ལ་ཝ་ཤིང་ཐན་དུ་ཕྱག་ལས་གནང་བའི་ལོ་གསུམ་ཙམ་གྱི་རིང་ལ། ཐའེ་ཝན་དང་ཨ་རི་གཉིས་ཀྱི་བར་གཅིག་གིས་གཅིག་ལ་ཡིད་ཆེས་འཕེར་བའི་ཚད་དེ་ལོ་རྒྱུས་ཐོག་ལ་ཚད་མཐོ་ཤོས་སུ་སླེབས་ཐུབ་ཡོད་པ་རེད་ཅེས་མོ་ཡི་འཇོན་ཐང་ལ་ཡི་རང་བསྔགས་བརྗོད་གནང་འདུག། ན་ནིང་ལོའི་སྤྱི་ཟླ་9པའི་ནང་དུ་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཐའེ་ཝན་སྲིད་བྱུས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་སྟེ། འབྱུང་འགྱུར་ལོ་བཞི་ཡི་ནང་ཚུད་དུ་ཨ་རི་ཡིས་ཐའེ་ཝན་གྱི་བདེ་སྲུང་སྐོར་ལ་ཁྱོན་ཨ་སྒོར་དུང་ཕྱུར་45རོགས་སྐྱོར་གནང་རྒྱུ་ཡི་ཁས་ལེན་བྱས་ཡོད་པ་མ་ཟད། ཁྲིམས་འཆར་དེ་ལས་གལ་སྲིད་རྒྱ་ནག་གཞུང་གིས་དྲག་པོའི་སྒོ་ནས་ཐའེ་ཝན་དབང་འོག་ཏུ་བསྡུས་པ་ཡིན་ན། ཨ་རི་ཡིས་རྒྱ་ནག་གཞུང་ལ་ཉེས་ཆད་ལྗིད་མོ་བཅད་རྒྱུ་ཡི་གཏན་འབེབས་བྱས་ཡོད་པ་རེད། ཡང་པེ་ཅིན་གཞུང་དང་འབྲེལ་ལམ་ཉེ་པོ་ཡིན་པའི་ཐའེ་ཝན་ནང་གི་ཕྱོགས་འགལ་སྲིད་དོན་ཚོགས་པ་གོ་མིན་ཏང་དང་ཐའེ་ཝན་མི་མང་ཚོགས་པ་དེ་གཉིས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་ཁོང་ཚོས་མཉམ་འབྲེལ་ཐོག་ནས་ལོ་རྗེས་མའི་འོས་བསྡུའི་ནང་དུ་ཞུགས་རྒྱུ་ཡི་གསལ་བསྒྲགས་བྱས་འདུག། 今天大概是一个 འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚོད་ཅིག་རེད། ཐའེ་ཝན་ལ་དེ་སྔོན་མཉམ་འབྲེལ་གཞུང་ཞེས་པ་ཞིག་བྱུང་མྱོང་ཡོད་མ་རེད། མཉམ་འབྲེལ་གཞུང་གི་འགྲོ་སྟངས་དེ་ང་ཚོ་ལ་མཚོན་ན་གསར་པ་གསར་རྐྱང་ཞིག་རེད། 这个当然都是一个尝试。 འོན་ཏེ་ཐའེ་ཝན་ནང་གི་ཕྱོགས་འགལ་སྲིད་དོན་ཚོགས་པ་གཉིས་ཀྱིས་ད་ལྟ་བར་དུ་མཐའ་མའི་འགྲན་བསྡུར་ནང་དུ་སྲིད་འཛིན་འོས་མི་སུ་ཞུགས་རྒྱུ་ཡིན་མིན་ད་དུང་ཐག་གཅོད་བྱུང་མེད་པ་དང་། གཏན་འབེབས་བྱས་པ་ལྟར་ན། སྲིད་དོན་ཚོགས་པ་ཚང་མས་རིང་མིན་སྤྱི་ཟླ་11པའི་ཚེས་24ཉིན་གྱི་སྔོན་ཚུད་དུ་སྲིད་འཛིན་འོས་མི་སོ་སོ་ལངས་རྒྱུ་ཡི་མིང་ཐོ་བཀོད་ཚར་དགོས་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་རང་ཉིད་ཀྱི་དགུང་གྲངས་81གི་འཁྲུངས་སྐར་དང་འདི་ལོའི་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་བདུན་ཕྲག་གཅིག་གི་ནང་ལ་འཁེལ་བ་དང་སྟབས་བསྟུན་ནས། སྲིད་འཛིན་མཆོག་གིས་འཁྲུངས་སྐར་གྱི་ཉིན་མོ་འདི་ལ་བྱ་ཆེན་ཊར་ཀི་ཞིག་ཚེ་ཐར་བཏང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བྱ་ཊར་ཀི་འདི་ཚོ་ནི་ཕོ་བྲང་དཀར་པོར་འབྱོར་ཡོད་ལ། ཁོང་ཚོའི་སྐོར་གསར་འགྱུར་འགོད་མཁན་གྱི་གསར་འགོད་པ་ཡང་མང་པོ་འབྱོར་ཡོད་པ་རེད། བྱ་དེ་ཚོ་ནི་ཨ་མི་རི་ཀའི་Thanksgiving འམ་ཐུགས་རྗེ་ལེགས་འབུལ་ཉིན་མོའི་གསོལ་ཚིགས་ནས་སྲོག་ཐར་མཁན་རྣམས་རེད། བྱ་གཉིས་པོ་ནི་མི་ནི་སོ་ཊ་ནས་ཡིན་པ་དང་། གཅིག་གི་མིང་ལ་ལི་བར་ཊི་དང་། གཉིས་པ་དེའི་མིང་ལ་བེལ་བཏགས་ཡོད་པ་རེད་འདུག། These birds have བྱ་གཉིས་པོ་ལ་རང་དབང་གི་དྲིལ་བརྡ་གཏོང་བ་ཟེར་བའི་ཚིག་ལ་གོ་བ་གསར་པ་རྙེད་ཡོད་ཀྱི་རེད། ཐུགས་རྗེ་ལེགས་འབུལ་གྱི་བདུན་ཕྲག་གི་རིང་ལ་ཨ་མི་རི་ཀའི་སྲིད་འཛིན་གྱི་ཕྱག་འཚལ་དར་གཏོང་རྒྱུ་ནི་ཕྱི་ལོ་1980 གྲངས་ནས་བཟུང་སྲོལ་རྒྱུན་ཆགས་ཡོད་པ་དང་། ད་དུང་ཕོ་བྲང་དཀར་པོར་ཨ་རིའི་མངའ་སྡེ་འདྲ་མིན་ནས་བྱ་བྲལ་གྱི་ཞལ་འདེབས་ཕུལ་རྒྱུ་ནི་ལོ་ངོ་76་རིང་གི་ལོ་རྒྱུས་ཡོད་པ་རེད། And I want you to know I wasn't there in the first one. ཞལ་འདེབས་ཐེངས་དང་པོ་ཐོབ་དུས་རང་ཉིད་ཕོ་བྲང་དཀར་པོར་མེད་པ་ངས་ཁྱེད་ཚོར་བཤད་འདོད་ཡོད། ལོ་འདིའི་ཐུགས་རྗེ་ལེགས་འབུལ་གྱི་བདུན་ཕྲག་རིང་སྲིད་འཛིན་ཇོ་བྷའི་ཌེན་རང་ལོ་81་ཕེབས་པའི་འཁྲུངས་སྐར་འཁེལ་ཡོད་པ་རེད། I hereby pardon Liberty and Bell. ངས་ལི་པར་ཊི་དང་བེལ་གཉིས་ཚེ་ཐར་གཏོང་རྒྱུ་གསལ་བསྒྲགས་བྱེད་ཀྱི་ཡོད། སྤྱི་ཟླ་10་པའི་ནང་ལ་སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀའི་གྲོང་གསེབ་ས་ཆར་སྐོར་སྐྱོད་གནང་པ་དང་སྦྲགས་ཞིང་པ་རྣམས་ཀྱི་ཆེད་དུ་ཨ་རིའི་དངུལ་ཐེར་འབུམ་5་མ་རྩ་བཙུགས་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། We're making restoring hope. ནང་མི་སོ་སོས་བཟུང་པའི་ཞིང་ས་རྣམས་རྒྱུན་འཛིན་བྱེད་འདོད་ཡོད་པའི་ཕྲུ་གུ་ཚོར་རྩིས་སྤྲད་ཐུབ་ཆེད་ང་ཚོས་རེ་བ་དང་གོ་སྐབས་གསར་པ་བསྐྱར་གསོ་བྱེད་ཀྱི་ཡོད། Stay and make a living on the farm. ཚེ་ཐར་བཏང་ཚར་བའི་བྱ་ལི་པར་ཊི་དང་བེལ་གཉིས་པོ་མི་ནི་སོ་ཊའི་གཙུག་ལག་སློབ་གྲྭའི་སོ་ནམ་ཞིང་ལས་ལྷན་ཁང་དུ་ཚལ་ཁང་ལ་སྡོད་རྒྱུ་ཡིན་པ་རེད། ཁེ་རོ་ལིན་ཕི་སུ་ཊི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་གྱི་ནང་ལ་ཕེབས་ཏེ་ཨ་མི་རི་ཀའི་དཔུང་སྡེའི་དམག་མི་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། ངོས་རང་དེ་རིང་སྔ་དྲོ་འདིར་ཡོང་ནས་ཁྱེད་ཚོ་དང་ཐུག་འཕྲད་བྱས་ནས་ཨ་མི་རི་ཀའི་སྲིད་འཛིན་དང་མི་མང་གི་ཚབ་བྱས་ནས་ཁྱེད་ཚོས་རྒྱལ་ཁབ་དང་མི་མང་སྲུང་སྐྱོབ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་ཡུ་ཁེན་དུ་ཕེབས་ནས་སྲིད་འཛིན་ཝོ་ལོ་ཏྲ་མེལ་ཛེ་ལན་སི་ཀི་དང་མཇལ་འཕྲད་གནང་ནས། ཨ་མི་རི་ཀས་ཡུ་ཁེན་ལ་ཨ་སྒོར་དུང་ཕྱུར་1་ལྷག་ཙམ་གནས་པའི་དྲག་ཆས་གོ་མཚོན་གྱི་རོགས་རམ་འཕར་སྣོན་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་ལ་མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་སྟེ་ཕོ་ལན་ནང་ལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། བྱང་ཀོ་རི་ཡས་མཁའ་དབྱིངས་འཁོར་ལམ་གྱི་ཐོག་ལ་གསང་མྱུལ་འཁོར་སྐར་ཞིག་འཛུགས་ཐབས་ཐེངས་གསུམ་པ་ཞིག་བྱས་པ་འདི་ལ་ཉི་ཧོང་གིས་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡས་བརྗོད་དོན་བྱས་ན་བྱང་ཀོ་རི་ཡས་ཨ་མི་རི་ཀ་ལ་རྒྱུན་རིང་འཁོན་འཛིན་འཐབ་རྩོད་ཀྱི་དུས་རིང་ལ་མཁའ་དབྱིངས་སུ་གསང་མྱུལ་གྱི་རྟེན་གཞི་ཞིག་འཛུགས་ཐབས་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡས་མཁའ་དབྱིངས་སུ་གསང་མྱུལ་གྱི་འཁོར་སྐར་ཞིག་གློད་གཏོང་བྱ་ཐབས་དེར་ལམ་ལྷོང་བྱུང་ཡོད་མེད་ལ་མ་ལྟོས་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡས་མཁའ་དབྱིངས་སུ་མིས་བཟོས་རྒྱུ་སྐར་གློད་གཏོང་བྱས་མི་ཆོག་པའི་དམ་དྲག་ཡོད་པར་བརྟེན། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་བྱང་ཀོ་རི་ཡ་ལ་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱལ་ཁབ་ཀྱི་དྲག་ཆས་གོ་མཚོན་དེ་དག་ཆེས་དེང་རབས་ཅན་དུ་བསྒྱུར་རྒྱུའི་དམིགས་ཡུལ་དེའི་ཆ་ཤས་གལ་ཆེན་གཅིག་ནི་མཁའ་དབྱིངས་སུ་དྲག་པོའི་གསང་མྱུལ་གྱི་རྒྱུ་སྐར་ཞིག་གློད་གཏོང་བྱ་ཐབས་དེ་ཡིན་པ་དང་། འདི་ལོའི་ནང་ལ་མཁའ་དབྱིངས་སུ་གསང་མྱུལ་འཁོར་སྐར་གློད་གཏོང་ཐེངས་གཉིས་བྱས་ཟིན་པ་དེ་དག་ལམ་ལྷོང་བྱུང་མེད་པ་རེད། དེའི་བར་ན་ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་རྒྱ་ནག་དང་བྱང་ཀོ་རི་ཡ་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་ཇེ་བཟང་དང་རྒྱ་སྐྱེད་གཏོང་རྒྱུར་འབད་བརྩོན་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་ཏེན་ཤན་རྣམ་གཉིས་དབྱིན་ཡུལ་གྱི་ནང་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་དུས་རིང་ལ། དབྱིན་ཡུལ་དང་ལྷོ་ཀོ་རི་ཡའི་དབུ་ཁྲིད་རྣམས་ཀྱིས་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་བདེ་སྲུང་གི་འབྲེལ་ལམ་དེ་དག་ནུས་ཤུགས་གོང་མཐོར་གཏོང་རྒྱུའི་རེ་འདུན་གནང་གི་ཡོད་པ་རེད། ཁ་སང་དབྱིན་ཇིའི་རྒྱལ་པོ་ཅཱ་ལི་གསུམ་པ་མཆོག་ཏེན་ཤན་རྣམ་གཉིས་དང་། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་དང་། དེ་མིན་དབྱིན་ཇིའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་དང་སྐུ་ཟླ་ལྕམ་ཀིམ་ཀེའུང་ཧི་ཏེན་ཤན་རྣམ་གཉིས་དབྱིན་ཇི་རྒྱལ་པོའི་ཕོ་བྲང་བྷ་ཀིང་ཧམ་སུ་མགྲོན་འབོད་མ་གནང་བའི་སྔོན་དུ། དམག་མིའི་རུ་སྒྲིག་གི་གུས་འདུད་དང་དགའ་བསུའི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་ཕེབས་བསུ་སྣེ་ལེན་ཞུས་ཡོད་པ་རེད། དེ་ནས་ཁ་སང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་གྱིས་དབྱིན་ཇིའི་གྲོས་ཚོགས་གོང་མའི་ནང་ལ་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་བསྐྱར་གསོ་དང་གོང་མཐོར་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། We must stand in solidarity and respond to many of the world challenges. ང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ཏེ་འཛམ་གླིང་གི་ནང་ལ་དཀའ་ངལ་དེ་དག་ལ་གདོང་ལེན་བྱེད་དགོས་ཀྱི་རེད། ལྷོ་ཀོ་རི་ཡས་དབྱིན་ཡུལ་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་དང་མཉམ་དུ་འཛམ་གླིང་གི་ནང་ལ་ཁྲིམས་འགལ་གྱི་བཙན་རྒོལ་དང་འཁོན་འཁྲུག་གི་རྒྱུ་རྐྱེན་དེ་དག་ལ་ཁ་གཏད་བཅར་རྒྱུ་ཡིན། དེའི་བར་ན་ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་ཏེན་ཤན་རྣམ་གཉིས་དབྱིན་ཡུལ་དུ་འཚམས་གཟིགས་སུ་ཕེབས་པའི་སྐབས་ལ། དབྱིན་ཡུལ་དུ་གནས་སྡོད་ལྷོ་ཀོ་རི་ཡའི་མི་རིགས་ཚོས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། ལོན་ཌོན་དུ་གནས་སྡོད་ཅིན་ཡོང་ཝིན་གྱིས་བརྗོད་དོན། 네, 한국인으로서 이렇게 또 ལྷོ་ཀོ་རི་ཡའི་མི་རིགས་ཤིག་ཡིན་པའི་ཆ་ནས་ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་དབྱིན་ཡུལ་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་འདི་དགའ་ཚོར་ཆེན་པོ་བྱུང་། འཚམས་གཟིགས་དེ་དོན་ཕན་ལྡན་པ་ཞིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད། དེར་བརྟེན་དབྱིན་ཇི་གཞུང་གིས་ཀྱང་ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་གྱི་ཉི་མ་གསུམ་གྱི་འཚམས་གཟིགས་འདི་ཡིས་དབྱིན་ཇིའི་ཕྱི་སྲིད་དང་ཚོང་ལས་སྲིད་བྱུས་ཀྱི་ནང་ལ་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཕྱོགས་སུ་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྲ་བརྟན་བཟོ་ཐབས་སུ་དམིགས་ཏེ། དེ་རིང་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་རྣམ་གཉིས་ཀྱིས་བཅོས་མའི་རིག་གནས་ཐེ་བའི་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་འཕྲུལ་ལས་རིག་རྩལ་གྱི་ནང་ལ་མཉམ་འབྲེལ་རྒྱ་སྐྱེད་གནང་རྒྱུའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voanews.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།